རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་ཀུན་གླེང་གི་ལས་རིམ་ནང་རྒྱ་གར་དབུས་གཞུང་རིག་གཞུང་ལས་དོན་ལྷན་ཁང་གི་གོ་སྒྲིག་འོག་རྒྱ་གར་ནང་ཐེངས་དང་པོ་འཛམ་གླིང་ནང་པའི་ཚོགས་ཆེན་ཞིག་འཚོགས་འཆར་ཡོད་པ་དེའི་རྒྱབ་ལྗོངས་དང་གལ་གནད་སྐོར་རིགས་སློབ་མ་ལག་གཉིས་ཀྱི་སྤྱི་ཁྱབ་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཐོག་མ་དེ་འདི་ཅིག་ག་ཞུ་ཡིན། ད་སྤྱི་ཟླ་11་གི་ཚེས་19་དང་20་ཉིན་གཉིས་དེ་ད་ལྟ་བི་ཧར་གྱི་ནཱ་ལེནྡྲ་ས་ཁུལ་དེ་རྒྱ་གར་གྱི་ནང་པའི་ཚོགས་ཆེན་ཐེངས་དང་པོ་དེ་འདུག་ཅེས་ཚོགས་གནང་གི་འདུག་ཚོགས་ཆེན་དེ་མ་ཚོགས་པའི་གོང་དེ་སྔོན་འགྲོའི་གི་ཚུལ་དུ་རྒྱ་གར་གྱི་ས་གནས་བཞིའི་ནང་ལོགས་ལ་ཡང་ཚོགས་འདུ་ཅིག་ཚོགས་གནང་གི་འདུག་དེའི་ནང་ལོགས་ནས་ས་ཚིགས་གཅིག་དེ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་འདུག་ཅེས་ཆགས་གནང་གི་འདུག་བྱས་ཙམ་པ་རྒན་ལགས་རྣམ་པ་ཚོས་ཀྱི་ཤེས་ཡོན་ལྟེ་གནས་ཁང་དེ་དང་ཚོགས་ཆེན་དེའི་བར་དུ་འབྲེལ་བ་དེ་ག་འདྲ་རེ་བྱུང་བ་ཡིན་ན་དེ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་དགེ་བཤེས་ལགས། དེ་འདི་འདྲ་ཞིག་རེད། ཉེ་ཆར་སྤྱི་ཟླ་9་པ་གི་ཚེས་འགོ་དུ་བ་ཅིག་ལ། ད་ལྟ་IBC་ཟེར་ད་ལྟ་International Buddhist Confederation་ཟེར། འཛམ་གླིང་རྒྱལ་སྤྱིའི་ནང་པའི་མཐུན་འབྲེལ་ཚོགས་པ་ཟེར་ཞིག་ཡོད་རེད། འབྲེལ་མཐུད་ཚོགས་པ། ཁོང་ཚོ་གི་སྤྱི་ཁྱབ་འགན་འཛིན་ཤག་ཏི་སིང་ཧ་ཟེར་ཞིག་ཡོད་རེད། ཁོང་གིས་ང་ལ་ཨི་མེལ་ཟེར་ན་རེད། མྱུར་འཕྲིན་ཅིག་བཏང་ཤག་དེའི་ནང་ལོགས་ལ་ཁོང་གིས་ནི་ད་ལོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ནེ་པ་ནཱ་ལེནྡྲ་ལ་ནི་འཛམ་གླིང་ནང་པའི་ཚོགས་ཆེན་ཞིག་ཚོགས་ཀྱི་ཡོད། ནི་དེའི་སྔོན་འགྲོ་དེ་ལ་ནི་ཚོགས་འདུ་མ་འདྲ་ཁག་བརྒྱད་ཚོགས་དགོས་ཀྱི་འདུག་ཚོགས་ས་གཅིག་དེ་རྡ་རམ་ས་ལ་ལ་ང་ཚོ་ཚོགས་ཡག་བྱེད་ཀྱི་ཡོད། དེ་རྗེས་དེ་ནི་རྡ་རམ་ས་ལ་གི་རིགས་ལམ་སློབ་གཉེར་ཁང་། ད་ཁོ་རང་ཚོ་དེ་IBD་ལབ་ཀྱི་རེད། Institute of Buddhist Dialectics། འདི་དང་ང་ཚོ་ཁྱེད་རང་ཚོ་ངོས་ནས་ང་ཚོ་ལ་ཅིག་མཐུན་འགྱུར་རོགས་རམ་ཟེར་ན་རེད། མཉམ་འབྲེལ་གྱི་ཅིག་ཚོགས་འདུ་དེ་རྡ་རམ་ས་ལ་ཚོགས་ཐུབ་ཡས་ཀྱི་རོགས་པ་ཅིག་ཡོང་ཐུབ་ཀྱི་རེད་པས། དེ་འདྲ་གསུངས་འདུག་ལས་སྟངས་དེ་ག་འདྲ་རེད་ཟེར་དུས་སྒང་ལ། 2019་ལོ་ལ། འཛམ་གླིང་རྒྱལ་སྤྱིའི་ནང་པའི་འབྲེལ་མཐུད་ཚོགས་པ་ཟེར་ན་རེད། མཐུན་འབྲེལ་ཚོགས་པ་གིས་ལྡི་ལི་ལ་ཡང་ཚོགས་འདུ་ཞིག་བསྐོངས་པ་རེད། ང་དེར་བཅར་རྒྱུ་ཞིག་བྱུང་། དེ་དུས་ཁོང་ཚོ་ངོ་ཤེས་པ་འདྲ་བོ་ཅིག་ཆགས། ནམ་རྒྱུན་ནས་ཁོ་རང་ཚོ་ཅིག་IBC་གི་ནི་ལས་རིམ་ག་རེ་སྤེལ་གྱི་ཡོད་པ་དང་། ཨ་ནི་ཅིག་མཛད་རིམ་ག་རེ་ག་རེ་འགྲོ་གི་ཡོད་པ་དེ་ཆ་ཚང་ང་ཚོ་རིགས་ལམ་སློབ་གཉེར་ཁང་གི་དྲ་ཐོག་ལ་བཏང་ཡོང་གི་རེད། གསར་འགྱུར་དེ། ཁོ་རང་ཚོ་གིས་ད་ལྟ་འདི་ཙམ་མ་རེད། ཁོ་རང་ཚོ་ལས་གཞི་མང་པོ་ཞེ་པོ་ཞིག་ཡོད་རེད། ད་སྐྱོ་བོ་ལ་རོགས་པ་བྱེད་ཡ་རེད། ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ལྟེ་གནས་ཁག་དེ་ཚོ་ཨ་ནི་བསྐྱར་གསོ་བྱེད་ཡ་ཉམས་གསོ་བྱེད་ཡ་རེད། དེ་འདྲས་ཀྱི་ལས་གཞི་ཁག་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་རྒྱལ་སྤྱི་གི་སློབ་མ་ཨ་ནི་ནང་དོན་རིག་པ་ཟེར་ན་རེད། ནང་པའི་གི་ལྟ་གྲུབ་སྦྱང་མཁན་རྒྱ་གར་ལ་ཡོང་མཁན་དེ་ཚོ་ལ་སློབ་ཡོན་ཕུལ་ཡ་རེད། དེ་འདྲས་ཁོང་ཚོ་ལས་གཞི་ཧ་ཅང་རྒྱ་ཆེན་པོ་ཞིག་ཡོད་རེད། དེའི་ནང་ལོགས་དེ་གཅིག་ཡིན། ཨ་ནི་འདི་ཁྱེད་རང་ཚོ་ལ་ཡོང་གི་རེད། ང་ཚོ་ལ་རོགས་པ་ཅིག་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཞིག་སླེབས་སོང་། ནི་ལམ་སང་དེ་ནས་ང་ཚོ་རིགས་ལམ་སློབ་གཉེར་ཁང་གི་སློབ་ཟུར་དགེ་བཤེས་དམ་ཆོས་ལགས་ད་ལྟ་ས་རཱ་མཐོ་སློབ་ཀྱི་ཆོས་དགེ་གནང་གི་ཡོད་རེད། ཨ་ནི་ཁོང་དང་འབྲེལ་བ་བྱས་རྗེས་ཁོང་དང་ཕར་ཡི་གེ་ཞིག་བཏང་རྗེས་དེ་གི་རྒྱབ་ལྗོངས་ཀྱི་ཨ་ནི་འདི་ཚང་མ་ང་ཚོ་ཅིག་བསྐུར་རོགས་བྱེད་ལབ་ནས། ཁོང་ཚོ་ཆ་ཚང་བསྐུར་སླེབས་སོང་། བསྐུར་སླེབས་དུས་སྒང་ལ་ད་ད་ལྟ་གི་ང་ཚོ་ཐེངས་མ་དེའི་སྒང་ལ་ང་ཚོས་ད་དྲ་ཐོག་ནས་ཐེངས་མ་གཉིས་ཚོགས་འདུ་ཚོགས། ཚོགས་འདུ་ཚོགས་བྱས་ད་ཚེས་གཉིས་ལ་ཚོགས་ཡ་དེ་ས་ཆ་གི་རྒྱ་ཁྱོན་རེད། གང་ཅིའི་ཐད་ནས་ཆ་རྐྱེན་ཚང་གི་མི་འདུག་དེ་བྱས་དུས་ནི་ང་ཚོ་ཚོགས་ས་དེ་ས་རཱ་མཐོ་སློབ་ལ་ཚོགས་བཞག་ན་ག་འདྲས་འདུག་རེད་བ། ཁོང་ཚོ་དེ་ཞུས་ཡིན། ཁོང་ཚོ་ས་རཱ་མཐོ་སློབ་ནས་ཅིག་ཚོགས་ས་གི་ཁོར་ཡུག་དང་ཚང་མ་འགྲིག་གི་ཡོད་ན་འགྲིག་གི་འདུག་ཁོང་ཚོ་ཞལ་བཞེས་གནང་བྱས་དེ་ནི་མཐོ་སློབ་ལ་ཚོགས་ཡ་འདུག་གཏན་འཁེལ་བ་བྱས་ཡོད་རེད་ལགས། ལགས། འདི་དགེ་བཤེས་ལགས་འདི་ཡིན། ད་ཅིག་སྤྱི་ཟླ་10་པའི་ཚེས་1་ཉིན་དེ་ད་ས་རཱ་མཐོ་སློབ་སློབ་གཉེར་ཁང་ལ་ཚོགས་གཏན་འཁེལ་བའི་ད་སྔོན་འགྲོའི་ཚོགས་འདུ་དེའི་ནང་ལོགས་ལ་ཅིག་རྣམ་པ་ཚོའི་ངོས་ནས་བརྗོད་གཞི་ག་རེའི་ཐོག་ལ་བཀའ་བསྡུར་གནང་གི་ཡོད་ན། ཅིག་ཚོགས་འདུ་དེའི་ནང་མཉམ་ཞུགས་གནང་མཁན་སུ་དང་སུ་རེ་ཕེབས་ཀྱི་ཡོད་ན། ལགས། ད་དེ་བརྗོད་གཞི་དེ་དང་པོའི་ཆ་ལ་ང་ཚོ་དེ་རེད། ནང་པའི་རྩོམ་རིག་དང་མཁས་དབང་ཟེར་དེ་བཞག་རེད། ད་དེ་རྗེས་ལ་འགྱུར་བ་ཕྱིན་རྗེས་ཨ་ནི་Nalanda Legacy and དེ་གསུངས་ཡོད་རེད། ད་ལྟ་Scholars ནཱ་ལེནྡྲ་གི་ཤུལ་བཞག་དང་མཁས་དབང་ཟེར་དེ་འདྲས་ཅིག་བཞག་ཡོད་རེད། ད་དེ་གི་མཉམ་ཞུགས་བྱེད་མཁན་དེ་ལ་ང་ཚོ་མི་དྲུག་ཡོད། མི་དྲུག་དང་དང་པོ་དེ་ལ་སེར་སྨད་མཁན་རིན་པོ་ཆེ་རྒན་བཀྲ་ཤིས་ཚེ་རིང་ལགས་བྱས། གཉིས་པ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཧིན་དུའི་གསུང་སྒྱུར་ཀེ་ལཱཤ་བྱས། གསུམ་པ་དེ་ལ་ཨ་ནི་ཌོག་ཊར་པུ་ཇ་དེབ་ར་ཟེར་ཁོ་རང་བྱས། ཨ་ནི་བཞི་པ་དེ་དགེ་བཤེས་མ་སྐལ་བཟང་དབང་མོ་ལགས་བྱས། ཨ་ནི་ལྔ་པ་དེ་ལ་ད་ལྟ་ཌོག་ཊར་བློ་ལྡན་ལགས་ཨ་ནི་ད་ལྟ་སྨན་རྩིས་ཁང་བྱས། ཨ་ནི་དྲུག་པ་དེ་ལ་ང་ཚོ་རིགས་ལམ་སློབ་གཉེར་ཁང་གི་སློབ་ཟུར་ཨ་ནི་ཨ་ཏི་ཤ་ལགས། ཁོ་རང་ཚོའི་ངོས་ནས་ཨ་ནི་ ནཱ་ལེནྡྲ་གི་ཤུལ་བཞག་དང་དེ་ནས་མཁས་དབང་གི་སྐོར་ལ་བརྗོད་གཞི་དེའི་འོག་ལ་ཨ་ནི་སོ་སོ་གི་དེ་གསུང་གི་ཡོད་རེད། དེ་འདི་ནང་ལོགས་ནས་མི་གསུམ་མ་གཏོགས་དངོས་སུ་ད་ལྟ་ཚོགས་འདུ་ལ་ཕེབས་ཐུབ་ཀྱི་མི་འདུག་ད་ལྟ་ང་ཚོས་གཏམ་བཤད་བྱེད་མཁན་ལྷག་མ་གསུམ་དེ་དཔེར་ན་དགེ་བཤེས་མ་སྐལ་བཟང་དབང་མོ་ཡིན་པ་ཡིན་ན་འཇར་མ་ནི་ལ་ཡོད་རེད། དྲ་ཐོག་ནས་གནང་གི་ཡོད་རེད། ཨ་ནི་མཁན་རིན་པོ་ཆེ་སེ་ར་སྨད་ནས་དྲ་ཐོག་ནས་གནང་གི་ཡོད་རེད། ད་ག་ནང་བཞིན་ཌོག་ཊར་པུ་ཇ་དེ་ག་རེ་ཟ་དེ་བྷ་རེལ་ཁོ་རང་ཡིན་པ་ཡིན་ན་ཕ་གི་འབྲས་ལྗོངས་ལ་བཞུགས་ཡོད་རེད། འབྲས་ལྗོངས་ལ་ཚུར་ཁ་ཐུག་འདི་དྲ་ཐོག་ནས་གནང་གི་ཡོད་རེད། ད་འདི་ཡི་ད་ལན་གྱི་འདི་ཡང་ཏོག་ཙམ་མ་འདྲ་བ་རེད། གཏམ་བཤད་བྱེད་མཁན་ཆ་ཚང་གིས་དབྱིན་ཇི་ཁོ་ན་ནང་དབྱིན་ཇི་གཅིག་པུ་ལ་སྒང་ནས་གཏམ་བཤད་བྱེད་དགོས་རེད། འདི་ནང་ལ་ཧིན་དི་ཡོད་མ་རེད། འདི་ནང་ལ་བོད་སྐད་ལ་སོགས་པ་གང་ཡང་ཡོད་མ་རེད། འོ་འདུག་སེ་བྱེད་ཀྱིན་ཞུ། ལགས་འོང་། དགེ་བཤེས་ལགས། དེ་ནས་འདི་ཅི་རེད་ཤག་ད་ལྟ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཚོ་ནང་གནས་ཚུལ་ཐོན་པ་བྱས་ན་ཅིག་ཚོགས་ཆེན་འདི་སྔོན་འགྲོའི་ཚོགས་འདུ་ཅིག་རྒྱ་གར་གྱི་ས་ཁུལ་བཞི་ཅིག་ད་ཅིག་ཏེ་ལིང་ག་ན་ཡིན་ནའི་རེད། སར་ནཱཐ། ཨ་ནི་ག་རེ་སྒང་ཏོག་རྡ་རམ་ས་ལ་འདུག་བྱས་འཁེལ་ཤག་རྒྱལ་སྤྱིའི་ནང་ཡིན་པ་ཡིན་ན་ཉི་ཧོང་། ཅིག་ལྷོ་ཀོ་རི་ཡ། ཐའེ་ཝན། ཐའི་ལེན། ཨ་ནི་ཀམ་བོ་ཌི་ཡ་དེ་འདྲས་ཅིག་འཁེལ་གསུང་གི་འདུག་ད་ཅིག་ཚོགས་ཆེན་ཅིག་སྔོན་འགྲོ་ཅིག་ཚོགས་གནང་ཤག་ལ། ད་ག་ནང་བཞིན་དངོས་གཞི་ཅིག་ཚོགས་གནང་གི་ཡོད་དུས་ཙམ་པ། ད་ཅིག་ཚོགས་ཆེན་དེ་སྤྱི་ཡོངས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་བཞག་གནང་གི་ཡོད་ན། ད་ལྟ་ཚོགས་འདུ་འདི་གི་དམིགས་ཡུལ་ཅིག་ཡོད་ར། དེ་ནམ་རྒྱུན་ང་ཚོ་གོང་ས་མཆོག་གི་གསུང་དེ་གི་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་གི་བཞི་པ་མོ་དེ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་ཟེར་བྱས་པ། Revival Ancient Indian Knowledge། འདི་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་ཀྱི་འདུག་ཁོ་རང་ཚོ་གིས་ད་རྒྱ་གར་གྱི་སྤྱི་བཏང་རྒྱ་གར་ཟེར་དེ། ཁོང་ཚོས་དབྱིན་ཇི་ནང་ལ་དེ་འདྲ་ཞིག་ལབ་ཀྱི་འདུག་སི་པི་རི་ཅུ་ཨལ། ད་བོད་པའི་ནང་ལ་དེ་ལ་སེམས་དོན་རིག་པ་ཟེར་གསུང་གི་འདུག་སེམས་དོན་རིག་པ་འདི་རྒྱ་གར་གྱི་རིག་གཞུང་ནང་ཧ་ཅང་གི་རྒྱ་ཆེ་བ་གཏིང་ཟབ་པོ་ཞེ་པོ་ཅིག་གནའ་སྔ་མོ་ནས་དར་བསྡད་པ་ཅིག་རེད་འདུག་དེ་འཛམ་བུ་གླིང་གང་ལ་ཡང་མེད་རྒྱུ་ཅིག་རེད་ཤག་རྒྱ་གར་ནང་བཞིན། ཅིག་ནང་པའི་གཞུང་གཅིག་པུ་བཤད་གསུང་ཚུལ་གཅིག་པུ་མ་ཡིན་པ། ཧིན་དུ་ཡོད་རེད། ད་ནང་བཞིན་ཇེན། ཁོ་རང་ཚོ་གི་ཡང་ཅིག་ནང་དོན་རིག་པ་གི་འགྲོ་སྟངས་ཅིག་ཡོད་རེད། འོ་འདི་ཚོའི་རིགས་དེ་ཧང་སང་ཕྱུག་པོ་རེད་འདུག་ཡིན་ན་ཡང་ད་དེ་རྐྱེན་མང་པོ་ཅིག་ལ་བརྟེན་ཅིག་ཉམས་ཆག་ལ་ཕྱིན། རྒྱ་གར་གྱི་དུས་རབས་ཕལ་ཆེར་གཅིག་གཉིས་ཅིག་གི་ནང་ལོགས་ལ། ཉེ་བའི་དུས་རབས་གཅིག་གཉིས་ཅིག་གི་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ཕྱི་ཡི་ཤེས་ཡོན་གྱི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས། རྒྱ་གར་གྱི་གཞོན་སྐྱེས་རྣམས་ལ་དེ་རིང་སང་སྔར་གྱི་རྒྱ་གར་གྱི་ནང་དོན་རིག་པ་དང་སེམས་ཁམས་རིག་པའི་གི་སྐོར་དེ་དཔེ་ཨ་ནི་ཤེས་ཡོན་དེ་རྩ་མེད་འདྲ་བོ་ཕྱིན་བསྡད་ཡོད་རེད། ད་དེ་རིང་སང་ཁོ་རང་ཚོའི་རྒྱ་གར་གྱི་ད་ཅིག་གནའ་རབས་ཀྱི་མི་ཟེར་ན་རེད། གནའ་རབས་ཀྱི་ཤེས་ཡོན་ལ་དོ་སྣང་ཡོད་མཁན་དེ་ཚོ་མང་ཆེ་བ་ཅིག་གིས་ད་དེ་ཡང་བསྐྱར་ང་ཚོས་བསྐྱར་གསོ་བྱས་པ་མ་ཟད་འཛམ་གླིང་སྤྱི་ལ་ཡ་ཨ་ནི་ཅིག་ཕན་ཐོགས་ཡ་ཅིག་བཟོ་དགོས་འདུག་དམིགས་བསལ་གྱི་ད་ལྟ་སྲིད་བློན་མོ་དི་ཇི་གིས་ཁོ་རང་གིས་འདི་གསུང་གི་འདུག་ནང་པའི་ཆོས་དེ་གཙོ་བོ་བྱས་པའི་དེ་ཙམ་མ་ཟད་ཡོ་ག་དང་བཅས་པ་ནི་ང་ཚོ་བསྐྱར་གསོ་བྱེད་དགོས་ཀྱི་འདུག་དེ་འདྲ་ཟེར་གྱི་འདུག་ད་དེ་ཁོང་ཚོའི་དམིགས་ཡུལ་འདྲ་བོ་གཙོ་བོ་དེ་རེད་ཤག་ད་ལྟའི་ཆ་ལ་རྒྱ་གར་གྱི་རིག་གཞུང་དེ་ཉམས་བསྡད་པ་གང་ཡིན་པ། ཡང་ཉམས་བསྡད་པ་གང་ཡིན་པ་ལ་སྤྱི་ཚོགས་ལ་ཕན་ཐོགས་མེད་མཁན་དེ་ཚོ་ཁོང་ཚོས་དེ་མེད་པ་བྱས། ད་དེ་རིང་སང་འཛམ་བུ་གླིང་ནང་ལོགས་ལ་ནང་པའི་ཆོས་དེ་ལ་རྦད་དེ་ད་ཨེ་ཤི་ཡ་ཙམ་གཅིག་པུ་མ་རེད། ཨ་རི་རེད། ཡུ་རོབ་རེད། ཚང་མ་དགའ་པོ་ཞེ་པོ་ཞིག་གནང་གི་ཡོད་ར། དེ་བྱེད་དུས་གོང་ལ་དེའི་གོ་སྐབས་དེ་བསྟུན་བྱས་ནས་ཁོ་རང་ཚོས་འཛམ་གླིང་ནང་ལོགས་ལ་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་ཚོ་ཕར་གསལ་པོ་བྱས་ནས་སྟོན་ཐུབ་ཡ་དེ་འདྲའི་གི་ཅིག་དམིགས་ཡུལ་འདྲ་བོ་གཙོ་བོ་ཅིག་མེད་འགྲོ་བསམ་བསམ་རེ་ཞིག་འདུག་ལགས། ལགས། དེ་ནས་དེ་ཅིག་ད་ག་རེ་ཞུ་དགོས་རེད། ད་ཚོགས་ཆེན་དེ་གྲུབ་པའི་རྗེས་དེ་རྒྱ་གར་རྒྱལ་ས་ལྡི་ལིའི་ནང་ལོགས་ལ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ནས་རྒྱ་གར་ནང་ལོགས་ལ་ནང་དོན་རིག་པའི་ཐོག་ལ་ཅིག་སློབ་གཉེར་དེ་གོང་འཕེལ་ཡོང་ཡས་ཀྱི་ཆེད་དུ་གཟེངས་བསྟོད་བྱ་དགའ་ཡིན་ནའི་རེད། ད་ག་ནང་བཞིན་གྱི་ལས་འཆར་མ་དངུལ་དེ་འདྲ་གནང་གི་ཡིན་ཞེས་གསུངས་གནང་གི་འདུག་དགེ་བཤེས་ལགས་ཡིན་པ་ཡིན་ན་ཅིག་དེ་སྔོན་ད་དེ་ལྟ་བུའི་གི་ཚོགས་ཆེན་མང་པོ་ནང་མཉམ་ཞུགས་གནང་ཡོད་དུས་ཙམ་པ། ད་རིང་རྒྱ་གར་གཞུང་གིས་གཞི་རྒྱ་ཆེན་པོའི་ཐོག་ནས་དེ་འདྲའི་གི་ཚོགས་ཆེན་ཐེངས་དང་པོ་ཚོགས་པ་དེ་ལ་དགེ་བཤེས་ལགས་ངོས་ནས་གཟིགས་ཚུལ་ག་རེ་ཡོད་ན། ལགས། ད་འདི་ད་རྒྱ་གར་གཞུང་གིས་འདི་འདྲ་ཅིག་བྱས་པ་དེ་ང་རང་གིས་བྱས་པ་ཡིན་ན་ནི་ཡག་པོ་འདུག་བསམ་གྱི་འདུག་ར། ཡག་པོ་འདུག་ཡིན་ན་འདི་ལེགས་འགྲུབ་ག་ཚོད་ཅིག་འགྲོ་གི་ཡོད་དང་མེད། ལག་ལེན་ག་ཚོད་ཅིག་འཁེལ་གྱི་ཡོད་ཟེར་མེད་འདི་ད་རྗེས་ནས་ལྟ་ཡ་རེད་བ། ཡིན་ན་ཡང་འདི་ག་ཚོད་ཅིག་མི་དགོངས་པ་བཞེས་པ་དང་། ཨ་ནི་དབུ་འཛུགས་གནང་བ་དེ་ཚོ་ཧང་སང་ཡ་གི་ང་ནི་དཔེ་རྩ་ཆེན་པོ་ཞིག་གལ་ཆེན་པོ་ཞིག་མཐོང་གི་ཡོད། དེ་ཡང་རྒྱ་གར་ཙམ་གཅིག་པུ་མ་ཡིན་པ་རྒྱལ་སྤྱི་གི་རང་བཞིན་ཅན་གྱི་ཨ་ནི་ཚོགས་འདུ་ཆེན་པོ་འདི་འདྲ་ཅིག་བསྐོངས། ཨ་ནི་དེའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་ཅིག་ནཱ་ལེནྡྲ་གི་རིག་གཞུང་དེ་གསལ་སྟོན་བྱས་ནས་དོན་དེའི་སྒང་ལ་ཨ་ནི་རྩོམ་རིག་དཔེ་འདིའི་ནང་ལོགས་ལ་གང་ཡོད་བསྡད་པ་དེ་སྤྱི་ཚོགས་ནང་ལོགས་ལ་ཕར་ཁོང་ཚོས་སྟོན་གྱི་ཡིན་གསུང་གི་འདུག་ད་ལྟ་འདི་ནི་ད་ ད་ལྟ་ཁོ་རང་ཚོས་ད་ང་ཚོ་དེ་ལ་ཡིན་པ་ཡིན་ན། མི་དྲུག་གིས་གཏམ་བཤད་བྱས་པར་གཏམ་བཤད་དེའི་ནང་ལོགས་ནས་ཕལ་ཆེར་གཉིས་གསུམ་ཞིག་ཁོང་ཚོ་ཡག་ཟེར་ཡག་བདམས་བདམས་བྱས་ནི་མཐའ་མའི་ནི་འཛམ་གླིང་ནང་པའི་ཚོགས་ཆེན་སྒང་ལ་མར་ཡང་བསྐྱར་དེའི་སྒང་ལ་གཏམ་བཤད་བྱས་དྲི་བ་དྲིས་ལན་བྱས། དེ་ནས་ནི་ཁོང་ཚོས་རྦད་དེ་ཨེ་ཀ་ཌེ་མི་ཀལ་གྱི་དེ་སྟོན་གྱིན་ལབ་དགོས་འདུག་ག་རེ་ལབ་དགོས་ད་ཅིག་ཤེས་ཡོན་ལྡན་པའི་ཤེས་ཡོན་ཅན་གྱི་ནི་ཅིག་དུས་དེབ་འདྲ་བོ་ད་དེབ་ཅིག་ཕར་ནང་ལ་ཐོན་བྱས་སྤྱི་ཚོགས་ནང་ལ་ཕར་བཀྲམ་ཐུབ་པ་ཅིག་བྱེད་ཀྱི་ཡིན། དེ་འདྲ་ཅིག་ཟེར་གྱི་འདུག་དེ་བྱེད་དུས་ད་ད་གིན་ངས་ཞུས་པ་ནང་བཞིན་རེད། འདི་ཧ་ཅང་གི་ད་ང་ཚོ་ན་ག་ལ་བ་ཅིག་བཟང་པོའི་ལམ་ཁ་ཅིག་འགོ་བཙུགས་པ་ཅིག་ངས་བརྩི་གི་ཡོད། དེ་ནང་ལ་མཉམ་ཞུགས་བྱེད་མཁན་ཡིན་པ་ཡིན་ན་འཛམ་གླིང་རྒྱལ་ཁབ་རྦད་དེ་མང་ཆེ་བ་ལ་འདུག་ད་དམིགས་བསལ་གྱིས་ང་ཚོའི་ཤར་ཨེ་ཤི་ཡ་ནང་ལོགས་ལ་ཡིན་པ་ཡིན་ན་སའུ་ཐི་ཀོ་རི་ཡ། ལྷོ་ཀོ་རི་ཡ། ཨ་ནི་ད་ནང་བཞིན་ཐའི་ལེན། འབར་མ། ཨིན་ཌོ་ནེ་ཤི་ཡ། འདི་ཚོ་ཚང་མ་ཁོང་ཚོ་ན་བརྩི་གི་འདུག་ཨ་ནི་ཝེ་ཏི་ནམ་བྱས། ཨ་ནི་དབུས་ནང་ལོགས་ལ་ང་ཚོའི་ད་ལྟ་ཤར་ནང་ལོགས་ལ་ད་ལྟ་འདི་རྒྱ་མི་ཡ་བརྩི་གི་འདུག་དབུས་ནང་ལོགས་ལ་ང་ཚོའི་བོད་པ། སོག་པོ། ཀ་ཟག་འོ་འདི་ཚོ་ཚང་མ་བརྩི་གི་འདུག་དེ་ཆ་ཚང་ནང་ལོགས་ལ་ཁོ་རང་ཚོ་གི་ཅིག་ག་རེ་ལབ་དགོས་རེད། ནང་པའི་གི་ད་ཅིག་གཞུང་གི་ནང་ལ་ཡོད་བསྡད་པ་གི་དེང་རབས་ཀྱི་སྤྱི་ཚོགས་ལ་ཕན་ཐོགས་ཡ་གི་དེ་ཚོ་ཆ་ཚང་ཕར་བཏོན་བྱས། དེ་ཡང་བས་ཤེས་ཡོན་གྱི་རང་བཞིན་ཅན་གྱི་སློབ་གཉེར་ནང་ལོགས་ལ་ཕར་ཚུགས་ཐུབ་ཡ་གི་ཨ་ནི་འབད་རྩོལ་བྱེད་ཀྱི་ཡིན། ལའོ། དེ་ནས་ད་ཅིག་སྲིད་བློན་མོ་དི་མཆོག་གིས་རྒྱ་གར་ནང་ནང་ཆོས་དེ་སླར་གསོ་ཡོང་ཡའི་ཐོག་ལ་ཁོ་རང་གིས་འབད་བརྩོན་གནང་གི་ཡིན་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ཅིག་ད་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཅིག་ནང་ལོགས་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ད་བོད་ལ་ཡོད་ཅེས་གསུངས་གནང་གི་ཡོད་ཙམ་པ། ད་ཅིག་རྒྱ་གར་ནང་ནཱ་ལེནྡྲའི་ཆོས་བརྒྱུད་དེ་ད་ག་ལབ་དགོས་རེད། ལྟ་གྲུབ་དེ་སླར་གསོ་ཡོང་ཡ་ལ་བོད་པའི་ངོས་ནས་ཅིག་ཞབས་འདེགས་ག་ཚོད་ཞུ་ཐུབ་ཀྱི་ཡོད་ལ་གཟིགས་ཡོད་ན། སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་ནས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་དེ་ཨ་ནི་ད་ལྟ་བར་དུ་ང་ཚོའི་བོད་པ་གིས་དཔེ་གཅེས་སྐྱོང་བྱས་བྱས་མ་ཉམས་རྒྱུན་འཛིན་བྱས་པ་མ་ཟད་ད་ལྟ་དར་སྤེལ་གང་ལ་གང་འཚམ་བཏང་ཡོད། སྤྱི་བཏང་བྱས་པ་ཡིན་ན་ཨ་ནི་ང་ཚོའི་བོད་པ་དེ་རྒྱ་གར་གྱི་སློབ་མ་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ན་ང་ཚོ་རྒྱ་གར་གྱི་སྤྱི་ལ་རེད་གསུང་གི་འདུག་སློབ་མ་རེད། ཡིན་ན་ད་ལྟ་ང་ཚོའི་སློབ་མ་དེ་སློབ་མ་གཞན་དང་མ་འདྲ་བར་ང་རང་ཚོའི་དགེ་རྒན་གྱིས་གང་གནང་བཞག་པ་དེ་དཔེ་ད་ཚགས་ཚུད་པོ་གྲ་མ་ཉམས་པ་གྲུ་མ་ཞིག་པ་བྱས་ནས་ཉར་བསྡད་ཡོད། ད་དེ་ཡང་བསྐྱར་ང་ཚོས་ཅིག་ད་རྒྱ་གར་ཟེར་ན་རེད། དགེ་རྒན་ཟེར་ན་རེད། ཕར་ཕུལ་ཡ་གི་ང་ཚོ་གྲ་སྒྲིག་ཨང་གསར་ཡོད། ཁྱེད་རང་ཚོ་ངོས་ནས་དེ་ལ་ག་འདྲ་གོ་སྒྲིག་བྱེད་ཐུབ་ཀྱི་འདུག་ང་ཚོ་དཔེ་དེ་བ་ལ་འོས་ཤིང་འཚམ་པའི་གི་དེ་འདྲའི་གི་ད་དགེ་བའི་བཤེས་གཉེན་དེ་འདྲའི་སྒང་ལ་ཁྱད་དུ་འཕགས་པའི་མཁས་པ་མང་པོ་ཡོད་ཟེར་དེ་གསུང་གི་འདུག་ང་ཡང་དེ་འདྲའི་གི་ཚོགས་འདུ་ཅིག་སྒང་ལ་བཅར་རྒྱུ་བྱུང་། 2016གི་ལོ་ལ་བོམ་བེ་ལ་ཅིག་ཚོགས་རེད། དེའི་ཚོགས་འདུའི་སྒང་ལ་དེ་གི་བརྗོད་གཞི་ཁོ་རང་ལ་དང་པོ་འགོ་བརྗོད་ཁོ་རང་ལ་Revival Ancient Indian Knowledge ཟེར་དེ་ཡོད་རེད། འོ་དེ་བྱས་དེ་སྒང་ལ་དེའི་སྒང་ལ་ཉི་མ་གསུམ་སྐྱབས་མགོན་རིན་པོ་ཆེ་རང་ཕེབས་བྱས་བཀའ་མོལ་གནང་། དེ་དུས་སྐྱབས་མགོན་རིན་པོ་ཆེ་དཔེ་མི་སྲིད་པའི་བཀའ་ནན་པོ་ཞེ་པོ་ཅིག་གནང་བྱུང་། དེ་གནང་དུས་དེ་གནང་བ་ལ་བརྟེན་བྱས་ནི་ང་རང་གི་སེམས་ནང་ལོགས་ལ་ད་འདི་ད་ངེས་པར་དུ་འདི་ལ་ད་ཞབས་ཕྱི་ཅིག་ཞུ་དགོས་ཀྱི་འདུག་བསམ་བསམ་གྱི་ཅིག་བློ་ཅིག་འཁོར་མྱོང་། སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ད་ལྟ་བར་དུ་འདི་འདྲའི་ཅིག་ཉམས་ཞིབ་བྱས་ཡོད། ཉམས་ཞིབ་བྱས་པ་རེད། ད་ནང་བཞིན་འཛིན་སྐྱོང་བྱས་ཡོད། ད་ཁྱེད་རང་ཚོ་གཞོན་སྐྱེས་དེ་དུས་ཁོང་ཚོ་ལོ་ཚད་ཅིག་ཡོད་རེད། ལོ་40གི་ཡན་ད་ཡོད་མ་རེད། རྒྱ་གར་གཞོན་སྐྱེས་རྐྱང་རྐྱང་རེད། ཚོགས་ཞུགས་པ། ད་ཁྱེད་རང་ཚོ་གཞོན་སྐྱེས་རྣམས་ཀྱིས་ཤུགས་རྒྱག་དགོས་ཀྱི་རེད། དམིགས་བསལ་གྱི་ནི་ཅིག་ནང་དོན་རིག་པ་ཟེར་ན་རེད། དམིགས་བསལ་གྱི་སེམས་ཁམས་རིག་པ་སྒང་ལ་ཁྱེད་རང་ཚོས་ཤུགས་རྒྱག་དགོས་ཀྱི་ཡོད་རེད། འདི་རྒྱ་གར་གྱི་ཐུན་མོང་མ་ཡིན་པའི་སྔ་ནས་ནཱ་ལེནྡྲ་གི་དཔལ་ནཱ་ལེནྡྲ་ནས་བྱུང་བའི་གི་ནི་ཤེས་ཡོན་ཁྱད་དུ་འཕགས་པ་ཅིག་རེད། འདི་གིས་ནི་དེང་སང་འཛམ་གླིང་དུས་རབས་21པའི་འཛམ་གླིང་འདི་གི་སྤྱི་ཚོགས་ནང་ལ་ང་ཚོས་དེ་ཞབས་འདེགས་དངོས་གནས་བླ་ན་མེད་པ་ཞུ་ཐུབ་ཀྱི་རེད། ད་འདི་ལ་ང་ཚོ་ཚང་མ་གིས་ཤུགས་རྒྱག་དགོས་འདུག་དེ་འདྲ་གསུངས་གནང་སོང་། ཨ་ནི་རྒྱ་གར་གྱི་དངོས་གནས་རིག་གཞུང་ལ་དོ་སྣང་ཅན་དངོས་གནས་ཅིག་སེམས་ཚོར་ཡོད་མཁན་དེ་ཚོ་གིས་ད་འདི་ཚོ་རིགས་དེ་ལ་ཡང་སེ་ཡང་བསམ་བློ་བཏང་དགོས་རེད། ད་ལྟ་མི་རྒྱ་གར་གྱི་སྲིད་བློན་མོ་དི་ཇི་ཁོ་རང་ཡིན་པ་ཡིན་ན་ཡང་འདི་ལ་དགོངས་པ་བཞེས། དམིགས་བསལ་གྱི་ཁོ་རང་པའི་ལོ་ཁ་ཤས་ཅིག་སྔོན་ནས་བྱས་བྱས་དམིགས་བསལ་གྱི་ཨ་ནི་ནང་པའི་གི་ཅིག་ལྟེ་གནས་ཁག་ལ་ཕེབས་ཡ་རེད། ནང་པའི་སྐོར་ལ་གཏམ་བཤད་གནང་ཡ་རེད། ཚོགས་འདུའི་སྐབས་ལ་ཕར་ཕེབས་ཡ་རེད། དེ་འདྲའི་མང་པོ་ཞིག་གནང་གི་འདུག་དེ་བྱེད་དུས་སྒང་ལ་ཨ་ནི་ད་ལྟ་ང་རང་ཚོའི་བོད་པའི་ངོས་ནས་ད་100%ཐམ་པ་ད་སྐད་ཡིག་གིས་མ་འདང་བའི་ང་ཚོ་ལ་དཀའ་ངལ་དེ་ཚོ་འཕྲད་ཀྱི་ཡོད་རེད། ད་ང་ཚོ་དངོས་གནས་རྒྱ་གར་གྱི་ག་བ་འདྲ་ཅིག་ལ་ཡིན་པ་ནཱ་ལེནྡྲ་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་སྐོར་ལ་གཏམ་བཤད་བྱེད་ཡ་སློབ་ཁྲིད་གནང་ཡ་ག་རེ་ཡིན་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་100%ཐམ་པ་ང་ཚོ་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་ཞུ་ས་གི་དེ་དགོས་ཀྱི་རེད། ས་གནས་དགོས་ཀྱི་རེད། ཆ་རྐྱེན་དགོས་ཀྱི་རེད། ད་དེ་ལ་ང་ཚོ་འགག་བསྡད་རེད། ད་ལྟ་ཁོ་རང་ཚོའི་གི་ཚོགས་འདུ་དེ་གི་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ད་ལྟ་ནང་པའི་ཆོས་ནང་དོན་རིག་པ་སྦྱང་ས། ནང་པའི་ལྟ་གྲུབ་སྦྱང་ས་མཐོ་སློབ་ཁག་15་སུ་ཁོང་ཚོ་ངོས་འཛིན་བྱས་ཤག་མཐོ་སློབ་ཁག་15་ཙམ་ད་ལྟ་འདུག་འདི་ཚོའི་ནང་ལོགས་ལ་འདི་ཚོ་ཕར་བཞག་བྱས་སློབ་ཚན་ཚོ་བཞག་དགོས་འདུག་ཟེར་དེ་འདྲ་ཞིག་ཁོང་ཚོ་བཤད་ཀྱི་འདུག་ནོ། ལོ། དེ་ནས་དགེ་བཤེས་ལགས་ང་མཐའ་མ་དེ་དེ་ཅིག་བཀའ་འདྲི་ཞུ་ཡིན། ད་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་པའི་རྩོམ་ཡིག་ཅིག་ད་ལྟ་རྒྱ་གར་གྱི་དུས་དེབ་གྲགས་ཅན་The Week་ཞེས་པ་དེའི་ནང་ལོགས་ལ་སྤེལ་གནང་ཤག་དེའི་ནང་ལོགས་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་ཤག་ཞུས་པ་ཡིན་ན། རྒྱ་གར་གྱི་གནའ་བོའི་རིག་གནས་དེ་གས་ཅིག་རྒྱལ་སྤྱི་ཁྱོན་ཡོངས་ལ་ད་མཉམ་སྤྱོད་ཞུ་དགོས་རེད། བརྒྱུད་སྤེལ་གནང་དགོས་འདུག་ཅེས་དེ་འདྲས་ཅིག་བཀའ་གནང་ཤག་དེ་དང་ཕྱོགས་མཚུངས་བྱས་ད་ཅིག་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ཅིག་དུས་རབས་21་པའི་ནང་པ་ཅིག་ཤེས་བཞིན་དད་པ་ཐོབ་མཁན་ཅིག་ཐོག་ནས་ནང་པ་ཅིག་སློབ་སྦྱོང་བྱེད་དགོས་རེད་ཅེས་བཀའ་གནང་གི་ཡོད་དུས་ཙམ་པ། ད་ད་རིང་འདིའི་ནང་ལོགས་ལ་ན་དགེ་བཤེས་ལགས་གོང་དུ་གསུངས་སོང་ཅིག་ཚོགས་ཆེན་དེའི་དམིགས་ཡུལ་དེ་ནང་དོན་རིག་པ་དེ་ད་ཅིག་ཤེས་ཡོན་གྱི་ངོ་བོའི་ཐོག་ནས་སློབ་ཁྲིད་གནང་ཡ་དེ་འདྲས་ཅིག་ཡིན་དུས་ཙམ་པ། ད་རིང་གི་ཚོགས་ཆེན་ཅིག་སྔོན་འགྲོ་ཡིན་ནའི་རེད། དངོས་གཞི་དེ་བརྒྱུད་བྱས་དགེ་བཤེས་ལགས་ངོས་ནས་ཡང་ཅིག་ཐུགས་རེ་ག་ཚད་ཅིག་གནང་གི་ཡོད་ན། དེ་ནས་གྲུབ་འབྲས་བཟང་པོ་བྱུང་ཡ་ལ། སྐྱབས་མགོན་རིན་པོ་ཆེ་གིས་ད་སྔོན་མ་ནས་གསུངས་བསྡད་དགོས་ར། དམིགས་བསལ་གྱི་ད་ཅིག་ནང་པ་ལ་དད་པ་བྱེད་མཁན། ནང་པའི་གཞུང་ལ་དགའ་བོ་ཡོད་མཁན་མང་ཆེ་བ་ལ་དེ་གསུང་གི་ཡོད་ར། ང་ཚོ་དད་པ་རྐྱང་པ་གིས་དེ་རིང་སང་དུས་རབས་འདི་ནང་ལ་འདང་གི་མ་རེད། དེ་མཉམ་དུ་ལ་ང་ཚོ་ལ་འདི་གི་ལྟ་གྲུབ་ཀྱི་རྣམ་གཞག་དེ་ཤེས་དགོས་ཀྱི་འདུག་དེ་ཤེས་ནས་དད་པ་ཐོབ་པ་ཅིག་དགོས་ཀྱི་འདུག་ཟེར་དེ་ཡང་སེ་ཡང་སེ་གསུང་གི་ཡོད་ར། ཤེས་ནས་དད་པ་ཐོབ་ཀྱི་འདུག་ཟེར། ཐོབ་པ་ཅིག་དགོས་ཀྱི་འདུག་ཟེར་དེ་ནང་པའི་གཞུང་ལ་ག་རེ་གསུངས་བཞག་དེ་ཤེས་དགོས་ཀྱི་འདུག་སོ་སོ་གང་ལ་སྐྱབས་སུ་འགྲོ་ས་དེ་གི་ཨ་ནི་ཡོན་ཏན་ཁྱད་ཆོས་དེ་ཚོ་ཤེས་དགོས་ཀྱི་འདུག་རྟོགས་དགོས་ཀྱི་འདུག་དེ་རྟོགས་པ་ལ་ཨ་ནི་དེ་བསྟན་པའི་གི་གཞུང་ལུགས་དེ་ཚོ་ལ་ཐོས་བསམ་བྱེད་དགོས་ཀྱི་འདུག་ཐོས་བསམ་བྱས་པ་ལ་ཨ་ནི་དེ་ཐོས་བསམ་བྱེད་ས་གི་ཨ་ནི་སློབ་གཉེར་ཁང་དགོས་ཀྱི་འདུག་དེའི་ནང་ལོགས་སློབ་ཚན་ནང་ལ་བཞག་དགོས་ཀྱི་འདུག་ད་དེ་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་ནས་གསུངས་བསྡད་ཀྱི་ཡོད་ར། དེ་བྱེད་དུས་གང་ལ་ད་ད་ལན་འདི་གི་གང་ལ་གང་འཚམ་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་གོང་ལ་ཁོང་ཚོས་ད་ལན་འདི་རྒྱ་གར་གཞུང་རང་གི་ཆེད་དུ་ཤེས་རིག་ལས་ཁུངས་ཀྱིས་ཕྱག་བྲིས་གནང་ཤག་ད་ག་ནང་བཞིན་ཕྱི་སྲིད་ལྷན་ཁང་གི་ཨ་ནི་གསུང་འཕྲིན་དྲུང་ཆེ་གིས་ཡང་ཕྱག་བྲིས་ཅིག་གནང་ཤག་འདིའི་སྒང་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ད་ལན་ཉམས་ལེན་བྱེད་རོགས་བྱེད། ག་རེ་ཟེར། ཉམས་ཞིབ་བྱེད་རོགས་བྱེད། ཉམས་ཞིབ་བྱས་ནས་ལག་ལེན་བསྟར་རོགས་བྱེད་ཟེར་ནས་ད་ལྟ་ཤག་ཏི་སིང་ཧ་ཁོ་རང་ལ་སྒེར་ལ་དུ་ཕྱག་བྲིས་ཅིག་གནང་ཤག་དེ་འདྲ་ཅིག་དེའི་སྒང་ལ་ད་ད་ལན་འདི་གི་གང་ལ་གང་འཚམ་ཅིག་ལ་དངོས་གནས་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་གལ་སྲིད་ལག་ལེན་བསྟར་མཁན་ཅིག་ཡིན་པ་ཡིན་ན་ཡང་ཁོ་སྒོ་ཕྱེ་ཚར་རོ། ད་སྒོ་ཕྱེ་ཚར་དུས་སྒང་ལ་ད་སྒོ་དེ་ལ་ཞུགས་མཁན་ཡོད་པ་ཡིན་ན་ཁོ་འགྲོ་ཆོག་ཆོག་འདྲ་བོ་ཆགས་བསྡད་ཡོད་ར། རྒྱ་གར་དབུས་གཞུང་ངོས་ནས་གནང་དུས་འོ་ང་དེ་འདྲ་ཞིག་རེ་བ་ཅིག་རྒྱག་གི་ཡོད་ལགས། ལགས་སོ། དགེ་བཤེས་ལགས། ཨ་ནི་ད་རིང་ང་ཚོའི་ཀུན་གླེང་གི་ལས་རིམ་དེའི་ཐོག་དུས་ཚོད་བཏང་བྱས་ཨ་ནི་བཀའ་མོལ་ལྷུག་པོ་གསུང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། ལགས་སོ། ཐུགས་རྗེ་གནང་།